སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚན་རིག་པ་རི་ཆི་ཌེ་ཝིཌ་སན་ལགས་དང་ལྷན་དུ་སེམས་དང་སྲོག་གི་སྐོར་དགོངས་ཚུལ་བརྗེ་རེས་གནང་བ། བོད་མདོ་སྨད་རྨ་ཆུ་རྫོང་མུ་ར་ནས་ཡིན་པའི་སྨན་པ་མཁས་གྲུབ་ལགས་བཙོན་གྲོལ་བྱུང་འདུག་ཀྱང་བཀག་ཉར་སྐབས་སྡུག་སྦྱོང་མནར་གཅོད་ཕོག་པར་བརྟེན་སྐུ་གཟུགས་གནས་སྟངས་དེ་ཙམ་ཡག་པོ་མེད་པ། བཞུགས་སྒར་དུ་རྒྱ་གར་ཡུལ་མི་དང་བོད་མི་ཟུང་འབྲེལ་གྱི་ཐོག་ནས་ས་མཚམས་སུ་ཚེ་སྲོག་ཤོར་བའི་རྒྱ་གར་དམག་མི་ཚོར་གདུང་སེམས་མཉམ་སྐྱེད་ཞུས་པ། དེ་རིང་བོད་རྒྱལ་ལོ་2147 རབ་གནས་ལྕགས་བྱི་ལོའི་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་29དང་ཕྱི་ལོ་2020ཟླ་བ་དྲུག་པའི་ཚེས་20རེས་གཟའ་སྤེན་པ་རེད། བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་སྙན་སྒྲོན་མ་ཞུས་གོང་། རྒྱལ་སྤྱིའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་ཨུ་རྒྱན་བསྟན་འཛིན་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དྲ་ལམ་ཐད་གཏོང་བརྒྱུད་ཨ་རིའི་ཝིས་ཀོན་སིན་གཙུག་ལག་སློབ་ཆེན་གྱི་སློབ་དཔོན་ཌེ་ཝིཌ་རི་ཅར་སན་ལགས་དང་ལྷན་དུ་སེམས་དང་སྲོག་གི་སྐོར་དགོངས་ཚུལ་བརྗེ་རེས་གནང་བའི་སྐོར་འདི་གའི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མིའི་དབུ་ཁྲིད་༸གོང་ས་མཆོག་དང་ལྷན་ནས་སེམས་དང་སྲོག་གི་ཚན་རིག་པ་དང་ནང་པའི་བགྲོ་གླེང་ཟིག་དྲ་ལམ་བརྒྱུད་སྤྱི་ཟླ་6པ་གི་ཚེས་པ་20ཉི་མ་གནང་བ་གི་ཐོག་བཞུགས་སྒར་ཕོ་བྲང་ནས་༸གོང་ས་མཆོག་གིས་བྱང་ཨ་མི་རི་ཁ་ནས་དྲ་བཞུགས་གནང་མཁན་ཨ་མི་རི་ཁ་གི་ཀླད་རྩ་དང་སེམས་ཁམས་ཚན་རིག་པ་གྲགས་ཅན་རི་ཆི་ཌེ་ཝིཌ་སོན་སོགས་ཚན་རིག་པ་དང་མཁས་དབང་རྣམ་པ་གི་དྲི་བར་བཀའ་ལན་གནང་སྐབས། དུས་རབས་སྔ་མ་གི་ནང་ང་ཚོ་ཕན་ཚུན་གི་བར་མི་མཐུན་པ་བྱུང་སྐབས་ལམ་སང་མེ་མདའ་ལ་ལག་པ་འཆང་གི་ཡོད་ན་ཡང་། དུས་རབས་21པ་གི་ནང་ཕན་ཚུན་མི་མཐུན་པ་བྱུང་རུང་། ང་ཚོས་གྲོས་མོལ་ལ་བསམ་བློ་གཏོང་གི་ཡོད་པས། དངོས་གནས་དུས་རབས་འདི་ནི་གྲོས་མོལ་གྱི་དུས་རབས་ཟིག་ཏུ་འགྱུར་དགོས་པ་རེད་ཅེས་བཤད་བསྡད་ཡོད། དེར་བརྟེན་ངོས་ཀྱི་འདོད་པ་དང་དམིགས་ཡུལ་གཙོ་བོ་ནི་ཤེས་ཡོན་གྱི་ལམ་ནས་གྲོས་མོལ་གྱི་གོམས་གཤིས་གོང་སྤེལ་དང་། གཞི་རྩ་འགྲོ་བ་མི་ཚང་མ་གཅིག་གྱུར་དང་གཤིབ་ནས་འདུག་དགོས་པ་གི་ཆ་ནས་མཚོན་ཆ་དང་དམག་འཁྲུག་ནི་བེད་སྤྱོད་གང་ཡང་མེད་པར་བརྟེན། འཛམ་གླིང་འདི་དྲག་པོའི་དམག་དཔུང་དང་བྲལ་བ་ཟིག་བཟོ་དགོས་ངེས་རེད་ཅེས་བཀའ་གནང་གི་འདུག། So this world now should be demilitarized world. ཡང་འཛམ་གླིང་སྤྱིར་ཏོག་དབྱིབས་ནད་དུག་གི་དབང་གིས་མི་སེམས་ལ་འཇིགས་སྣང་ཆེན་པོ་བསླངས་བཞིན་པ་གི་སྐབས་འདིར། སེམས་ལ་སྟངས་འཛིན་དང་འཇིགས་སྣང་ལས་གྲོལ་ཐབས་ཀྱི་སྐོར་བཀའ་འདྲི་ཞུ་བར། གོང་ས་མཆོག་གིས་སྨན་གྱི་ཚན་རིག་པ་ཚོས་ཞིབ་འཇུག་བྱེད་བཞིན་པ་མུ་མཐུད་དུ་འགྲོ་དགོས་པ་ཟིག་དང་། མི་སྒེར་སོ་སོ་ལ་མཚོན་ན་སེམས་ཁམས་ལའང་འབྲེལ་བ་ཟིག་ཡོད་བསྡད་པར་མཐོང་། སེམས་ཁམས་ཞི་ལྷོད་དང་སོ་སོར་གདེང་ཚོད་ལོན་པ་བཅས་ཡོད་མཁན་ཚོར་གཅིག་བྱས་ན་ཤུགས་རྐྱེན་གང་འཚམ་རེ་ཡོད་སྲིད་པ་རེད། འཇིགས་སྣང་ཆེན་པོ་བྱས་ན་ནད་འབུ་འདིས་ཀྱང་འགོས་ཁྱབ་ཀྱི་གོ་སྐབས་ཟིག་རག་འགྲོ་གི་ཡོད་པ་དང་། སེམས་ནང་འཇིགས་སྣང་དེ་ཙམ་མེད་པ་སོགས་ཀྱིས་ལུས་ཀྱི་ཟུངས་ཤུགས་ཆེ་རུ་འགྲོ་ངེས་ཡིན་པ་སོགས་ལམ་སྟོན་གནང་གི་འདུག། This body more stronger. ཡང་གོང་ས་མཆོག་གིས་ཆོས་ལུགས་དང་ཁ་མདོག་སྤྱི་ཚོགས་ཀྱི་གྲལ་རིམ་བཅས་རྒྱུ་མཚན་དུ་བྱས་ཏེ། ཕན་ཚུན་དབྱེ་འབྱེད་གཏོང་བ་ནི་བསམ་བློ་རྙིང་པ་ཡིན་པ་དང་། གང་འཚམ་སྟབས་མ་ལེགས་པ་ཟིག་ནི་ཨ་མི་རི་ཁ་གི་ནང་མི་རིགས་དཀར་ནག་གི་དཀའ་རྙོག་གི་སྐོར་ཐོས་སྐབས། ངོས་རང་ཧ་ཅང་སེམས་སྐྱོ་བོ་བྱུང་། ཨ་མི་རི་ཁ་ནི་རང་དབང་ཅན་གྱི་འཛམ་གླིང་གི་སྣེ་ཁྲིད་མཁན་དེ་ཡིན་པས་ཧ་ཅང་གི་གལ་གནད་ཆེན་པོ་རེད། ཨ་མི་རི་ཁ་ནི་འཛམ་གླིང་སྤྱིའི་དཀའ་རྙོག་ཅན་གྱི་ཡུལ་ལུང་ཚོའི་མིག་དཔེར་ལྟ་ས་ཟིག་དང་། ཨ་མི་རི་ཁས་ཁོང་ཚོ་ལ་ཁ་མདོག་མི་འདྲ་བ་དང་ཆོས་ལུགས་མི་འདྲ་བ་ཡིན་ན་ཡང་། ང་ཚོ་མཉམ་དུ་བསྡད་ཐུབ་ཀྱི་འདུག་ཅེས་ལམ་སྟོན་གནང་དགོས་པ་རེད་ཅེས་བཀའ་གནང་གི་འདུག། Different color, different religion, but we can live together. བོད་མིའི་དབུ་ཁྲིད་གོང་ས་མཆོག་དང་ལྷན་ནས་སེམས་དང་སྲོག་གི་ལྷན་ཚོགས་ཀྱིས་སོར་ཆུད་པ་དང་བྱམས་བརྩེ། གསོ་རིག་ཚན་རིག་བཅས་ཀྱི་བརྗོད་གཞི་གི་ཐོག་བགྲོ་གླེང་གནང་བ་འདི། བོད་སྐད་དང་རྒྱ་ནག་རྒྱ་གར་དང་ཉི་ཧོང་ཧྥ་རན་ཆི་དང་འཇར་མན། ཨུ་རུ་སུ་སོགས་སྐད་རིགས་13གི་ནང་ཐད་ཀར་བསྒྱུར་ཡོད་པས། དྲ་ལམ་ཐད་གཏོང་ལ་ལྟ་མཁན་47000ཙམ་བྱུང་ཡོད་པ་རེད། ཚན་རིག་པ་དང་ནང་པ་གི་བར་གྱི་སེམས་དང་སྲོག་གི་བགྲོ་གླེང་ནི་སྤྱི་ལོ་1987གི་ལོ་ནས་འགོ་འཛུགས་གནང་སྟེ། བསམ་བློ་བ་དྲག་གྲས་དང་ཆོས་ཀྱི་དབུ་ཁྲིད་རྣམ་པས་ཚན་རིག་གི་བརྟག་ཞིབ་དང་། སྒོམ་ཉམས་ལེན་སོགས་ཀྱི་ཉམས་མྱོང་དང་སྦྲེལ་ཏེ། དེང་རབས་ཀྱི་འཚོ་བའི་ཛ་དྲག་གནས་སྟངས་འདྲ་མིན་གྱི་ཐོག་བགྲོ་གླེང་གི་སྡིངས་ཆ་ཟིག་བསྐྲུན་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། བོད་མདོ་སྨད་རྨ་ཆུ་རྫོང་མུ་ར་ནས་ཡིན་པ་སྨན་པ་མཁས་གྲུབ་ལགས་བཙོན་གྲོལ་ཐོབ་འདུག་ཀྱང་བཀག་ཉར་སྐབས་སྡུག་སྦྱོང་མནར་གཅོད་ཕོག་པའི་རྐྱེན་གྱིས་སྐུ་གཟུགས་གནས་སྟངས་ཡག་པོ་མེད་པ་རེད་འདུག། དེ་ཡང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དུ་བོད་ནས་གནས་ཚུལ་འབྱོར་བ་ལྟར་ན། དེ་སྔ་རྒྱ་ནག་གཞུང་གིས་ཐེངས་གཉིས་ཙམ་འཛིན་བཟུང་གིས་བཙོན་འཇུག་བྱས་པ། མདོ་སྨད་རྨ་ཆུ་རྫོང་མུ་ར་ནས་ཡིན་པ་སྨན་པ་མཁས་གྲུབ་ལགས་རྒྱ་ནག་གཞུང་གིས་སྔ་ཕྱིར་ལོ་2དང་ཟླ་བ་8ཙམ་གྱི་རིང་འཛིན་བཟུང་བཀག་ཉར་བྱས་པའི་རྗེས། ཕྱི་ལོ་2019ཟླ་བ་10པའི་ནང་མངོན་གསལ་མེད་པའི་ངང་བཙོན་གྲོལ་བཏང་ཡོད་ཀྱང་། བཙོན་གྲོལ་སྐབས་རྒྱ་ནག་གི་འབྲེལ་ཡོད་ཚན་པས་ཁོང་ལ་མི་ཚོགས་འཛོམས་ནས་བསུ་མ་བྱེད་མི་ཆོག་པའི་བཙན་བཀའ་བཏང་བ་མ་ཟད། བཙོན་གྲོལ་བྱུང་བའི་གནས་ཚུལ་དང་པར་དང་བརྙན་རིས་དྲ་ལམ་དང་ཕྱི་ཕྱོགས་སུ་བསྒྲགས་མི་ཆོག་པའི་དམ་དྲག་བྱས་པར་བརྟེན། བོད་ཕྱི་ཕྱོགས་སུ་བསྒྲགས་མ་ཐུབ་པའི་གནས་ཚུལ་ངོ་སྤྲོད་པས་འགྲེལ་བརྗོད་གནང་གི་འདུག། ད་དུང་ཡང་གནས་ཚུལ་ངོ་སྤྲོད་པས་སྨན་པ་མུ་ར་མཁས་གྲུབ་ལགས་རྒྱ་ནག་གཞུང་གིས་བཀག་ཉར་སྐབས་མནར་གཅོད་བཏང་བ་དང་། འཚོ་བཅུད་ཞན་པ་སོགས་ལ་བརྟེན་ནས་སྐུ་གཟུགས་གནས་སྟངས་ཡག་པོ་མེད་པ་འགྲེལ་བརྗོད་གནང་བྱུང་། སྨན་པ་མཁས་གྲུབ་ལགས་ཡོངས་གྲགས་སུ་མུ་རའི་ལྷ་རྗེ་མཁས་གྲུབ་ཞེས་འབོད་ལ། ཕྱི་ལོ་1967་ལོར་རྨ་ཆུ་རྫོང་མུ་ར་ཡུལ་ཚོ་རུ་སྐྱེས་ཤིང་། འཛིན་བཟུང་མ་བྱས་སྔོན་དགོན་པའི་སྨན་ཁང་གི་དབུ་འཛིན་དང་སྨན་པ་གཙོ་བོ་ཡིན་ལ། ས་གནས་དེའི་མི་ཕྱུགས་གཉིས་ཀྱི་ནད་པར་ནད་བཅོས་གནང་གི་ཡོད་འདུག། བཞུགས་སྒར་རྡ་རམ་ས་ལ་ཁུལ་དུ་རྒྱ་གར་ཡུལ་མི་དང་བོད་མི་ཟུང་འབྲེལ་གྱི་ཐོག་ནས། ཉེ་ལམ་རྒྱ་གར་ལ་དྭགས་ཤར་ཕྱོགས་ཁུལ་དུ་རྒྱ་དཀར་ནག་གཉིས་ཀྱི་དམག་མིའི་དབར་འཁྲུག་འཛིང་ཤོར་ཏེ། རྒྱ་གར་གྱི་དམག་མི་20་ཐམ་པའི་ཚེ་སྲོག་ཤོར་བའི་གནད་དོན་ཐད་ལ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ཞིག་སྤེལ་གནང་སོང་། གནས་ཚུལ་རྒྱས་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཉེ་ལམ་རྒྱ་གར་བྱང་ཕྱོགས་ལ་དྭགས་གལ་ཝན་ས་གནས་ཀྱི་ནང་རྒྱ་གར་དང་རྒྱ་ནག་གི་མཐའ་སྲུང་དམག་མི་གི་བར་ལག་འཛིང་ཤོར་ཏེ། རྒྱ་གར་དམག་མི་20་རྐྱེན་ལམ་དུ་ཤོར་བ་དང་། རྒྱ་ནག་གི་དམག་མི་40་ལྷག་ལ་ཤི་རྨས་ཀྱི་གནས་ཚུལ་བྱུང་བ་ནས་བཟུང་། རྒྱ་གར་ནང་རྒྱ་ནག་གི་ཐོན་རྫས་ཉོ་ཚོང་མཚམས་འཇོག་དགོས་པ་གི་ལས་འགུལ་གང་སར་མཆིས་བཞིན་པ་ལྟར། སྤྱི་ཟླ་6་པའི་ཚེས་པ་19་ཉི་མ་བཞུགས་སྒར་དུའང་རྒྱ་གར་ཡུལ་མི་དང་བོད་མི་ཁག་ཅིག་གིས་གོ་སྒྲིག་གནང་ནས། རྒྱ་གར་ནང་རྒྱ་ནག་གི་ཅ་ལག་ཉོ་ཚོང་མཚམས་འཇོག་བྱེད་དགོས་པ་དང་། བོད་རང་དབང་ནི་རྒྱ་གར་གྱི་བདེ་འཇགས་ཡིན་པ་སོགས་ཀྱི་སྐད་འབོད་ལས་འགུལ་ཟིག་བཞུགས་སྒར་མེག་ལོར་གན་ཇི་གི་རླངས་འཁོར་འབབ་ཚུགས་དུ་གནང་སོང་། ལས་འགུལ་བ་རྣམ་པས་དབྱིན་ཇི་དང་ཧིན་དིའི་བོད་སྐད་བཅས་ཀྱི་ལམ་ནས་རྒྱ་ནག་གཞུང་གིས་བོད་ལ་བཙན་འཛུལ་ཧམ་འཛུལ་བྱས་པ་མ་ཟད། ད་ཆ་རྒྱ་གར་གྱི་ས་ཐོག་ཏུ་འཛུལ་ཏེ་རྒྱ་གར་དམག་མིའི་ཚེ་སྲོག་ལ་གནོད་འཚེ་བཏང་བ་དང་། ཁྲིམས་འགལ་གྱི་ས་ཆ་ཧམ་འཛུལ་བྱས་པ་སོགས་གནས་ཚུལ་བྱུང་བཞིན་པ་ཡིན་པས། རྒྱ་ནག་གི་ཅ་ལག་ཉོ་ཚོང་མཚམས་འཇོག་བཀག་སྡོམ་ངེས་པར་བྱེད་གལ་ཆེ་བ་དང་། རྒྱ་གར་དམག་མི་ཚེ་སྲོག་ཤོར་བ་རྣམས་ལ་གུས་འདུད་མྱ་ངན་ཞུ་བ་སོགས་དང་ཆབས་ཅིག་རྒྱ་གར་ལས་འགུལ་བ་པྲེམ་ས་གར་ལགས་ཀྱིས། རྒྱ་ནག་གཞུང་གིས་བོད་ལ་བཙན་འཛུལ་བྱས་པ་ཙམ་དུ་མ་ཟད། རྒྱལ་ཁབ་མང་བོ་ལ་ཧམ་ཤེད་གཉིས་སྐུལ་གྱི་སྲིད་ཇུས་འཛིན་མཁན་ཟིག་ཡིན་པས། རྒྱ་གར་གྱིས་ཡོངས་གྲགས་ཀྱི་ཐོག་ནས་བོད་ནི་རྒྱ་ནག་གི་ཆ་ཤས་མིན་པར་རྒྱ་ནག་གིས་བཙན་བཟུང་བྱས་པ་ཟིག་ཡིན་པ་གསལ་བཤད་དགོས་པ་དང་འབྲེལ། ང་ཚོས་བོད་རང་དབང་དང་ས་མཚམས་ཀྱི་དཀའ་རྙོག་སེལ་བ་བཅས་ཀྱི་ཐོག་འཐབ་རྩོད་བྱ་དགོས་པ་འདུག་ཅེས་འགྲེལ་བརྗོད་གནང་གི་འདུག། So India must speak honestly, openly, that Tibet is nowhere a part of China. It is occupied by China. ཡང་ལས་འགུལ་བ་བོད་རང་བཙན་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས། སྐད་འབོད་དུ་འཛོམས་པ་ཚང་མས་རྒྱ་ནག་གི་ཅ་ལག་མི་ཉོ་རྒྱུ་དང་ཡོད་པ་རྣམས་གཙང་བཟོའི་མོས་མཐུན་བྱུང་བ་འགྲེལ་བརྗོད་གནང་གི་འདུག། འདི་ནང་ལ་རྡོག་རྡོག་གཙོ་བོ་རྒྱ་མི་ལ་ངོ་རྒོལ་ཡོད། རྒྱ་མིའི་ཅ་ལག་གང་ཅིའི་ཐོག་ནས་མ་ཉོ་ཡ་ཡོད་པ་འདི་གཙང་མ་བཟོ་ཡ་འདི་གི་ང་ཚོ་ཚང་མས་ཀྱི་ཐད་ནས་མོས་མཐུན་བྱུང་སོང་། ཡང་ཁོང་གིས་ད་ཆ་རྒྱ་ནག་ནང་ཁུལ་འགལ་ཟླ་སྣ་ཚོགས་ཀྱི་དབང་གིས་ཁ་འཐོར་དུ་འགྲོ་རྒྱུའི་གནས་སྟངས་ཟིག་མངོན་ཡོང་གི་ཡོད་པས། བོད་རང་བཙན་མྱུར་དུ་ཐོབ་པ་གི་གནས་སྟངས་ཟིག་གསལ་བོ་མཐོང་གི་འདུག་ཅེས་འགྲེལ་བརྗོད་གནང་གི་འདུག། བྱས་ཙང་གང་ཅིའི་ཐོག་ནས་རྒྱ་ནག་འདི་ད་ནང་ལོགས་ཧབ་སུ་མ་བསྡུ་ཡས་དང་ཨ་ནི་སྦོ་ལུག་ཡས་ཀྱི་གནས་སྟངས་འདི་གསལ་བོ་ཞེ་པོ་ཅིག་མཐོང་བསྡད་ཀྱི་ཡོད་རེད། བྱས་ཙང་ང་ཚོ་བོད་པ་ཡིན་པའི་ཐོག་ནས་བོད་རང་བཙན་མྱུར་དུ་སླེབས་ཐུབ་པའི་གི་དུས་ཚོད་ཅིག་གསལ་བོ་ཞེ་པོ་ཅིག་མཐོང་ཡོང་གི་འདུག། བོད་མི་དང་རྒྱ་གར་ཡུལ་མི་མཉམ་རུབ་ཀྱི་ལས་འགུལ་འདིའི་ནང་ས་གནས་བོད་ཀྱི་གཞུང་འབྲེལ་མ་ཡིན་པ་གི་ཚོགས་པ་ཁག་ཅིག་དང་། རྒྱ་གར་ཡུལ་མི་ཚོང་ཁང་དང་ཟ་ཁང་སྐྱིད་སྡུག། གླ་གཏོང་རླངས་འཁོར་ཁ་ལོ་བ་གི་སྐྱིད་སྡུག་སོགས་ཀྱང་མཉམ་ཞུགས་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་བ་ལེགས་སྨོན་གཉིས་ཀ་ཡིན། བོད་མིའི་སྤྱི་ཚོགས་ནས་རྒྱ་གར་གཞུང་མང་ལ་རྒྱབ་སྐྱོར་དང་། རྒྱལ་སྤྱི་དང་རྒྱ་གར་གཞུང་གིས་བོད་དེ་རང་བཙན་རྒྱལ་ཁབ་ཡིན་པ་ངོས་ལེན་གནང་རོགས་ཞེས་བཙན་བྱོལ་ནང་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ལྔ་ནས་འབོད་སྐུལ་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་འདི་གའི་གསར་འགོད་པ་བློ་བྷེ་ལགས་ཀྱིས་གནས་ཚུལ་སྙན་སྒྲོན་གནང་གི་རེད། རྒྱ་གར་ལ་དྭགས་ཀྱི་གལ་ཝན་ལུང་གཞུང་གི་བོད་དང་རྒྱ་གར་གྱི་མཐའ་མཚམས་ས་ཁུལ་དུ་ཉེ་ལམ་རྒྱ་གར་དང་རྒྱ་ནག་གི་མཐའ་སྲུང་དམག་མི་གི་བར་ལག་འཛིང་ཤོར་ཏེ། རྒྱ་གར་གྱི་དམག་མི་20་རྐྱེན་ལམ་དུ་ཤོར་བ་དང་རྒྱ་ནག་གི་དམག་མི་40་ལྷག་ཤི་རྨས་ཀྱི་གནས་ཚུལ་ཐོན་འདུག་པ་གི་ཐད། བཞུགས་སྒར་དུ་སྤྱི་ཟླ་6་པ་གི་ཚེས་པ་18་ཉི་མ་བཙན་བྱོལ་ནང་གི་བོད་ཀྱི་གཞུང་འབྲེལ་མ་ཡིན་པ་གི་ཚོགས་པ་ཁག་ལྔ་ནས་གསར་འགོད་གསལ་བསྒྲགས་ཟིག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་ལས་ཁུངས་དུ་སྤེལ་སྐབས། དེ་འདྲས་ཀྱི་གཉན་འཕྲང་ཅན་གྱི་དུས་ཚོད་ཅིག་ལ་ད་ང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་སྣེ་ཁྲིད་ཀྱི་ཐོག་ནས་རྒྱ་གར་གཞུང་ལ་ཨ་ནི་ད་ལན་གྱི་དེ་འདྲས་ཀྱི་ཡིད་སྐྱོ་བའི་གནས་སྟངས་ལ་ང་ཚོ་རྒྱ་གར་མི་མང་དང་རྒྱ་གར་གཞུང་གི་མཉམ་དུ་ཡོད་ཟེར་གཅིག་དང་། གཉིས་ཐད་ནས་ཨ་ནི་ད་ལྟའི་ཆ་ལ་རྒྱ་ནག་གི་བྱ་སྤྱོད་འདི་ལ་སྐྱོན་བརྗོད་ནན་པོ་བྱེད་ཀྱི་ཡོད་ཟེར་གྱི་གསར་འགོད་བསྒྲགས་གཏམ་ཆགས་བསྡད་ཀྱི་ཡོད། རྒྱ་གར་དམག་མིའི་བློ་སྟོབས་ལ་གུས་བརྩི་དང་རྐྱེན་ལམ་དུ་ཤོར་བ་རྣམ་པའི་ནང་མི་སྤུན་མཆེད་ཚོར་གདུང་སེམས་མཉམ་སྐྱེད་དང་ཆབས་ཅིག་རྒྱལ་སྤྱི་དང་རྒྱ་གར་གཞུང་གིས་ལོ་རྒྱུས་ཐོག་བོད་རང་བཙན་གྱི་རྒྱལ་ཁབ་ཡིན་པར་ངོས་ལེན་བྱེད་དགོས་པ་དང་། རྒྱ་ནག་གི་ཐོན་རྫས་ཉོ་ཚོང་བཀག་སྡོམ་བྱེད་དགོས་པ་གི་འབོད་སྐུལ་ཀྱང་གནང་གི་འདུག། རྒྱ་གར་དང་འཛམ་གླིང་རྒྱལ་ཁབ་ཁག་གི་སྲིད་གཞུང་གིས་བོད་ནི་ལོ་རྒྱུས་ཐོག་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་པར་ངེས་པར་དུ་ངོས་ལེན་བྱེད་དགོས། ཉེ་ལམ་རྒྱ་དམག་གིས་རྒྱ་གར་མངའ་ཁོངས་སུ་དྲག་པོའི་བྱ་སྤྱོད་སྤེལ་སྟངས་དེ་ཡི་ཐོག་ནས་རྒྱ་དམར་གྱིས་བོད་བཙན་བཟུང་བྱས་པ་དེ་ནི་རྒྱལ་སྤྱིའི་ཞི་བདེ་དང་བདེ་འཇགས་ལ་འཇིགས་སྐུལ་བྱས་པ་ཞིག་ཡིན་པ་གསལ་སྟོན་བྱས་ཡོད། འབོད་སྐུལ་དོན་ཚན་བཞི་ཡོད་པ་གི་ནང་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ངེས་པར་རྒྱ་དམར་གཞུང་གིས་རྒྱ་གར་ས་ཐོག་བཙན་འཛུལ་བྱས་པར་དྲག་གནོན་སྐྱོན་བརྗོད་དགོས་པ་དང་། རྒྱ་གར་དང་རྒྱལ་སྤྱིའི་སྲིད་གཞུང་ཁག་ནས་བོད་རང་བཙན་ཡིན་པར་ངོས་ལེན་གནང་དགོས་པ། ངེས་པར་བོད་དང་ཡུ་གུར། ཧོང་ཀོང་དང་ལྷོ་སོག་པོ། ཐའེ་ཝན་བཅས་ཀྱི་མི་མང་ཚོས་གུང་ཁྲན་ཏང་གི་མི་སེར་སྤེལ་བ་གི་རིང་ལུགས་དང་རྒྱ་སྐྱེད་རིང་ལུགས་ལ་ངོ་རྒོལ་བྱ་དགོས་པ། རྒྱ་གར་མི་མང་གིས་རྒྱ་ནག་གི་ཐོན་རྫས་བཀག་འགོག་ལས་འགུལ་ནང་རྒྱལ་སྤྱིའི་སྤྱི་ཚོགས་མཉམ་ཞུགས་གནང་ནས། རྒྱ་ནག་གི་དཔལ་འབྱོར་ལ་གནོན་ཤུགས་སྤྲོད་དགོས་པ་འཁོད་ཡོད་ཅིང་། མཇུག་ཏུ་ཚོགས་པ་ཁག་ལྔ་གི་སྐུ་ཚབ་རྣམ་པའི་ལག་ཏུ་རྒྱ་ནག་གི་ཐོན་རྫས་བཀག་སྡོམ་དང་། བོད་ཀྱི་རང་དབང་ནི་རྒྱ་གར་གྱི་བདེ་འཇགས་ཡིན་པ་སོགས་འཁོད་པ་གི་ཤོག་བྱང་བཟུང་ནས། ཁོང་ཚོའི་དགོས་འདུན་རྣམས་འབོད་སྐུལ་གྱི་རྣམ་པར་མཚོན་པར་བྱས་སོང་། Tibet's independence, India's security. Tibet's independence, India's security. བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། རྒྱ་ནག་གཞུང་ཕྱོགས་ནས་ས་མཚམས་སུ་འཁྲུག་རྐྱེན་བསླངས་པ་ཡིན་ན། རྒྱ་གར་གྱི་ངོས་ནས་དེར་གཞིགས་པའི་ལན་འདེབས་བྱེད་རྒྱུ་ཡིན་པ། རྒྱ་གར་གྱི་སྲིད་བློན་སྐུ་ཞབས་ན་རེན་དར་མོ་དི་མཆོག་གིས་བརྡ་ལན་གནང་འདུག་བློ་བཟང་དགེ་ལེགས་ལགས་ཀྱིས་ཕྱོགས་བསྒྲིགས་ཞུས་པ་ཞིག་ལ་གཟིགས་རོགས་གནང་། हर हाल में यथोचित जवाब देने में ད་ཐེངས་མཐའ་མཚམས་སུ་རྐྱེན་ལམ་དུ་ཤོར་བའི་ང་ཚོའི་དམག་མི་དེ་དག་གིས་བློས་གཏོང་བྱས་པ་དེ་དག་དོན་སྙིང་མེད་པ་ནམ་ཡང་འགྱུར་མི་སྲིད་ལ། ད་དུང་རྒྱ་ནག་ཕྱོགས་ནས་མུ་མཐུད་འཁྲུག་རྐྱེན་སློང་བ་ཡིན་ཚེ། ང་ཚོའི་ངོས་ནས་དེ་ལ་གཞིགས་པའི་ལན་འདེབས་བྱེད་རྒྱུའི་ནུས་པ་ཡོད་ཅེས་གསུངས་འདུག་བར་ལམ་རྒྱ་དཀར་ནག་གཉིས་ཀྱི་མཐའ་མཚམས་ཀྱི་དམག་མིའི་དབར་གདོང་ཐུག་ལག་འཛིང་རབ་དང་རིམ་པ་བྱུང་ཡོད་པའི་ཁྲོད། འདི་ཚེས་16ཉིན་རྒྱ་གར་གཙོས་པའི་རྒྱལ་སྤྱིའི་གསར་སྤེལ་ཁང་ཚོས་གནས་ཚུལ་སྤེལ་བར་གཞིགས་ན། ཉེ་ལམ་རྒྱ་གར་ལ་དྭགས་ས་གནས་ཀྱི་ཤར་ཕྱོགས་སུ་ཆགས་པའི་གལ་ཝན་ལུང་གཤོང་དུ་རྒྱ་དཀར་ནག་གཉིས་ཀྱི་མཐའ་མཚམས་དམག་མིའི་དབར་གདོང་ཐུག་ལག་འཛིང་བྱུང་སྟེ། རྨས་སྐྱོན་ཕོག་པའི་རྒྱ་གར་གྱི་དམག་མི་20རྐྱེན་ལམ་དུ་ཤོར་ཡོད་པ་དང་། རྒྱ་ནག་གི་དམག་མི་43ཙམ་ཤི་རྨས་བྱུང་ཡོད་པ་གནས་ཚུལ་སྤེལ་འདུག་འོན་ཀྱང་ཕྱོགས་གཉིས་ཀྱི་དམག་མིའི་དབར་མེ་མདའ་གཞུ་རིས་བརྩད་པའི་གནས་ཚུལ་རིགས་གང་ཡང་ཐོན་མེད་ཅིང་། རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱ་གར་རྒྱལ་སྲུང་དང་དམག་དོན་ཉམས་ཞིབ་ལྟེ་གནས་ཁང་གི་འགན་འཛིན་རྒྱ་གར་གྱི་དམག་དཔོན་ཟུར་པ་སྐུ་ཞབས་ཇེ་ནེ་རལ་བྷི་ཀེ་ཤར་མ་མཆོག་གིས་འདི་གའི་རླུང་འཕྲིན་ཁང་ལ་གསུངས་ན། And this time they have violated the accepted position on the border. ཐེངས་འདིའི་ཕྱོགས་གཉིས་ཀྱི་དམག་མིའི་དབར་གདོང་ཐུག་དྲག་པོའི་བྱུང་རྐྱེན་གཙོ་བོ་ནི། རྒྱ་ནག་གི་མཐའ་མཚམས་དམག་མི་ཡིས་རྒྱ་དཀར་ནག་གཉིས་ཀྱི་ཞི་བའི་གྲོས་མོལ་རྩིས་མེད་བཏང་སྟེ། རྒྱ་གར་གྱི་ལ་དྭགས་གལ་ཝན་ལུང་གཤོང་ནང་དུ་འཛུལ་བའི་དབང་གིས་དོན་རྐྱེན་དེ་བྱུང་བ་རེད་ཅེས་འགྲེལ་བརྗོད་གནང་སོང་། ད་རེས་རྒྱ་དཀར་ནག་གཉིས་ཀྱི་མཐའ་མཚམས་དམག་མིའི་དབར་གདོང་ཐུག་ལག་འཛིང་བྱུང་སྟེ་ཕན་ཚུན་གསོད་རེས་བྱས་པ་འདི་ནི་མི་ལོ་ཧྲིལ་པོ་45རྗེས་སུ་ཐེངས་དང་པོ་བྱུང་བའི་གནས་ཚུལ་ཞིག་ཡིན་ཞིང་། དམག་དོན་ཉམས་ཞིབ་པ་སྐུ་ཞབས་ཇེ་ནེ་རལ་བྷི་ཀེ་ཤར་མ་མཆོག་གིས། There are casualties on both sides. ད་ལྟའི་ཆར་ཕྱོགས་གཉིས་ཀྱི་མཐའ་མཚམས་དམག་མི་ཚོ་ཁོང་ཁྲོ་དང་རྣོ་ངར་ཆེན་པོའི་ངང་གནས་ཡོད་ཀྱང་། ཕྱོགས་གཉིས་ཀྱི་ཆེས་མཐོའི་དཔོན་རིགས་བར་གནས་སྟངས་ལྷིང་འཇགས་ཡོང་བར་བཀའ་བསྡུར་གནང་བཞིན་ཡོད་ཅེས་དང་། Whatever agreements from 1993. ཕྱི་ལོ་1993ནས་1996དང་2003། ཕྱི་ལོ་2005། དེ་བཞིན་2002དང་2013བཅས་ལོ་སོ་སོར་རྒྱ་དཀར་ནག་གཉིས་ཀྱི་དབར་ཞི་གྲོས་རིམ་པ་མང་པོ་བཞག་ཡོད་ཀྱང་། རྒྱ་ནག་ཕྱོགས་ནས་ག་དུས་ཡིན་ནའི་ཞི་གྲོས་དེ་དག་རྩིས་མེད་བཏང་གི་ཡོད་པ་འགྲེལ་བརྗོད་གནང་སོང་། ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ལ་ཉེ་ལམ་CNN News18གསར་སྤེལ་ཁང་གིས་བཅར་འདྲི་ཞུས་པ་ཞིག་གི་ནང་། You know, historically, it was the border between Tibet and India. ཉེ་ལམ་རྒྱ་དཀར་ནག་གཉིས་ཀྱི་དམག་མིའི་དབར་གདོང་ཐུག་དྲག་པོ་བྱུང་སྟེ་ཕན་ཚུན་གསོད་རེས་བཏང་བའི་གནས་ཚུལ་བྱུང་ཡོད་པར་བོད་མིའི་སྒྲིག་འཛུགས་ངོས་ནས་བློ་ཕམ་ངང་སྐྱོན་བརྗོད་བྱེད་ཀྱི་ཡོད། སྤྱིར་ལོ་རྒྱུས་ཀྱི་ཐོག་ནས་ད་ལྟའི་རྩོད་རྙོག་ཅན་གྱི་ས་མཚམས་དེ་ཧིན་བོད་གཉིས་ཀྱི་ས་མཚམས་ཡིན་ཞིང་། དེ་སྔ་ས་མཚམས་འདི་ལྟ་བུ་ལ་དམག་མི་དང་དམག་གི་གོ་མཚོན་རིགས་བཀོལ་སྤྱོད་བྱས་པའི་གནས་ཚུལ་གང་ཡང་བྱུང་མེད་པ་མ་ཟད། བོད་དེ་ཡང་ཞི་བའི་ས་ཁུལ་ཞིག་ཡིན། འོན་ཀྱང་ཕྱིས་སུ་རྒྱ་ནག་གཞུང་གིས་བོད་བཙན་བཟུང་བྱས་པ་ནས་བཟུང་ས་མཚམས་ཀྱི་རྩོད་རྙོག་དེ་སླེབས་པ་རེད་ཅེས་གསུངས་ཡོད་པ་རེད། ཡང་འདི་ཚེས་17ཉིན་རྒྱ་གར་གྱི་བདེ་སྲུང་བློན་ཆེན་སྐུ་ཞབས་རཱཇ་ནཱཐ་སིང་མཆོག་གིས་དཔའ་ངར་ཆེ་བའི་མཐའ་སྲུང་དམག་མི་ཚོས་རྒྱལ་ཁབ་དོན་དུ་བློས་གཏོང་གནང་བ་དེ་དག་ང་ཚོས་ནམ་ཡང་བརྗེད་མི་སྲིད་ཅེས་དང་། ང་ཚོས་ཁོ་ཚོའི་སྙིང་སྟོབས་ལ་སྤོབས་པ་ཡོད་ཅེས་ཁོང་གིས་ཊུའི་ཊར་དྲ་ལམ་སྟེང་འཁོད་འདུག་པ་དང་། འདི་ཚེས་19ཉིན་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་གིས་རྒྱ་གར་རྒྱལ་ཡོངས་སུ་ཡོད་པའི་ཆབ་སྲིད་ཚོགས་པ་རྣམས་སྐོང་ཚོགས་ཀྱིས་ད་ལྟ་འགྲོ་བཞིན་པའི་ས་མཚམས་ཀྱི་གནད་དོན་ཐད་བཀའ་བསྡུར་གནང་འཆར་ཡོད་པ་སྲིད་བློན་རང་ཉིད་ཀྱིས་ཊུའི་ཊར་དྲ་ལམ་སྟེང་འཁོད་འདུག་གཞན་ཡང་འདི་ཚེས་17ཉིན་རོའི་ཊར་གསར་སྤེལ་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། རྒྱ་ནག་གི་ཕྱི་སྲིད་མགྲིན་ཚབ་པ་ཀྲའོ་ལིན་ཇིང་གིས་རྒྱ་ནག་ཕྱོགས་ནས་ས་མཚམས་ལ་དྲག་པོའི་རིགས་མི་ཡོང་བའི་རེ་བ་ཞུ་གི་ཡོད་ལ། ད་ལྟའི་ཆར་གྲོས་མོལ་གྱི་ལམ་ནས་ཕྱོགས་གཉིས་ཀྱི་ཆེས་མཐོའི་དཔོན་རིགས་བར་བཀའ་བསྡུར་བྱེད་ཀྱི་ཡོད་པ་དང་། གཞི་རྩའི་ཆ་ནས་ད་ཆ་ས་མཚམས་ཀྱི་གནས་སྟངས་དེ་བཞིན་ཚོད་འཛིན་ངང་གནས་ཡོད་ཚུལ་བརྗོད་འདུག་པ་དང་། འོན་ཀྱང་རྒྱ་ནག་གཞུང་གི་ངོས་ནས་རྒྱ་མིའི་བཅིངས་འགྲོལ་དམག་མི་ཤི་རྨས་རིགས་བྱུང་ཡོད་པ་གནས་ཚུལ་རིགས་སྤེལ་མེད་ཀྱང་། རྒྱ་ནག་གོ་ལའི་དུས་བབ་ཀྱི་གསར་སྤེལ་ཁང་གི་རྩོམ་སྒྲིག་འགན་འཛིན་ནས་རང་གི་ཊུའི་ཊར་སྟེང་རྒྱ་ནག་གི་བཅིངས་འགྲོལ་དམག་མི་ཤི་རྨས་བྱུང་ཡོད་པ་གསལ་སྟོན་བྱས་འདུག་བཞུགས་སྒར་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལྷ་མོ་ནས། དེང་སྐབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དུ་མ་ཞིག་དྲ་ལམ་ཐོག་ནས་བསྐྱངས་གནང་མཛད་ཀྱི་ཡོད་པ་བཞིན། འདི་ཚེས་17ཉིན་ཇེ་པུར་རྩོམ་རིག་སྒྱུ་རྩལ་དུས་སྟོན་གོ་སྒྲིག་ཚོགས་པས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། རྩོམ་རིག་པ་གྲགས་ཅན་པི་ཀུ་ཨ་ཡར་ལགས་དང་ལྷན་དུ་བྱམས་བརྩེའི་ས་བོན་ཞེས་པའི་བརྗོད་གཞིའི་ཐོག་གླེང་མོལ་གནང་ཡོད་པ་རེད། Through education, we really can develop peaceful world. དེང་འཛམ་གླིང་ནང་ངའི་རྒྱལ་ཁབ་དང་ ངའི་ཆོས་ལུགས། ངའི་མི་རིགས་ཞེས་པའི་བསམ་བློ་དེ་དུས་ཚོད་ཡོལ་ཚར་བ་ཞིག་རེད། ད་ཆ་འཛམ་གླིང་འདིའི་ནང་གི་མི་འབོར་ཐེར་འབུམ་7་དེ་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་ཐོག་ནས་འགྲོ་དགོས་པ་ཞིག་རེད། དེ་འདྲ་སོང་ཙང་མིའི་ཤེས་ཡོན་དང་རྣམ་དཔྱོད་བེད་སྤྱོད་གཏོང་བའི་ཐོག་ནས་མདོ་དོན་རྒྱལ་ཁབ་ཀྱི་རྒྱལ་མཚམས་མེད་པའི་ཐོག་དཔལ་འབྱོར་སོགས་ཀྱི་ཁེ་ཕན་དེ་སྒྲུབ་པའི་ཐོག་ནས་ཞི་བདེ་ལྡན་པའི་འཛམ་གླིང་ཞིག་བསྐྲུན་ཐུབ་ཀྱི་རེད་ཅེས་བཀའ་གནང་སོང་། ཡང་སྐུ་ཞབས་པི་ཀུ་ཨ་ཡར་ལགས་ཀྱིས་དེང་ཟླ་བ་གསུམ་བཞིའི་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་དུ་བཞུགས་པའི་རིང་སྐུ་གཟུགས་ཀྱི་གནས་བབ་གང་འདྲ་ཡོད་མེད་ཞེས་བཀའ་འདྲི་ཞུས་པར། You should check my face. You look very healthy. Oh, very healthy. And my voice quite strong. Yes, yes. All these, I believe, because of India's, how to say, the tradition. ངོས་རང་སྔ་དྲོ་ཆུ་ཚོད་འགའ་ཤས་རིང་སྒོམ་རྒྱབ་ཀྱི་ཡོད་པ་དང་། རྒྱ་གར་གྱི་ལོ་སྟོང་ཕྲག་འགའ་ཤས་སྔོན་གྱི་རིག་གཞུང་བཟང་པོ་སྙིང་རྗེ་དང་འཚེ་བ་མེད་པ་དེ་ཉམས་ལེན་བྱེད་ཀྱི་ཡོད། དེས་ལུས་བདེ་བ་དང་རང་ཉིད་ལ་ཡིད་ཆེས་དང་གདེང་སྤོབས་སླེབས་ཡ་ལ་ཕན་ཐོགས་འདུག་ང་རང་ག་པར་འགྲོ་བ་ཡིན་ནའི་འགྲོ་བ་མི་ཚང་མ་གཅིག་གྱུར་ཡིན་པའི་འདུ་ཤེས་འཛིན་གྱི་ཡོད། དམ་བཅའ་གསུམ་ཡོད་པ་ནི་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་གོང་འཕེལ་དང་། ཆོས་ལུགས་མཐུན་སྒྲིལ། བོད་མིའི་ཆོས་དང་རིག་གཞུང་ཁོར་ཡུག་སྲུང་སྐྱོབ། དེ་ནས་རྒྱ་གར་གྱི་གནའ་བོའི་རིག་གཞུང་དེ་དེང་གི་རྒྱ་གར་ནང་སླར་གསོ་བྱེད་ཡ་དེ་ཡིན། དེའི་ཐོག་ཁྱེད་རང་ཚོས་ཤུགས་སྣོན་རྒྱབ་དགོས་པ་བཀའ་གནང་སོང་། I love Chinese culture and many Chinese Buddhists, wonderful. But the system, political system, no freedom of speech. In this country, freedom. So I utilize India's freedom. ང་ཚོ་སྐྱབས་བཅོལ་བ་ཆགས་པ་རེད། ང་རང་རྒྱ་གར་གཞུང་གི་སྐུ་མགྲོན་ཡུན་རིང་ཤོས་དེ་ཆགས་པ་རེད། རང་དབང་ལྡན་པའི་ཐོག་ནས་བསྡད་ཡོད། རྒྱ་ནག་ནང་ནང་པ་མང་པོ་ཡོད་པ་རེད། རྒྱ་ནག་གི་རིག་གཞུང་ལ་དགའ་མོས་ཆེན་པོ་ཡོད། ཡིན་ནའང་སྨྲ་བརྗོད་ཀྱི་རང་དབང་ཡོད་པ་མ་རེད། དེ་སོང་རྒྱ་ནག་གི་གཞུང་འཛིན་ལམ་ལུགས་ལ་དགའ་པོ་མེད། ཕྱོགས་གཅིག་ནས་སྐྱབས་བཅོལ་བ་ཆགས་ནས་བློ་ཕམ་པོ་རེད་དེ། ཕྱོགས་གཞན་ཞིག་ནས་བལྟས་པ་ཡིན་ན་རྒྱ་གར་རང་དབང་རྒྱལ་ཁབ་ནང་རང་དབང་ལྡན་པའི་ཐོག་ནས་ལོ་སྟོང་ཕྲག་མང་པོའི་སྔོན་གྱི་རྒྱ་གར་ནས་དར་བའི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དཔལ་ནཱ་ལེནྡྲའི་གཞུང་ལུགས་དེ་དང་འབྲེལ་ནས་འཛམ་གླིང་ནང་བསམ་ཚུལ་བརྗེ་ལེན་གྱི་གོ་སྐབས་བྱུང་ཡོད་པ་བཀའ་གནང་སོང་། རྒྱ་གར་གྱི་སྲོལ་རྒྱུན་རིག་གཞུང་ནང་སེམས་ཁམས་དང་འབྲེལ་བའི་བཟང་སྤྱོད་དང་དེང་དུས་ཀྱི་ཤེས་ཡོན་ཟུང་དུ་འབྲེལ་བའི་ཐོག་ནས་འཛམ་གླིང་འདི་ལ་རླབས་ཆེན་གྱི་ཞབས་འདེགས་བསྒྲུབ་རྒྱུའི་ནུས་པ་ཡོད་པ་དེའི་ཐོག་ཤུགས་སྣོན་རྒྱག་དགོས་པ་དེ་གལ་ཆེན་པོ་ཡིན་པ་བཀའ་སྩལ་གནང་སོང་། བརྙན་པར་ཕྱོགས་སྒྲིག་ཞུ་མཁན་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གཟུངས་སྔགས་དང་ཐུགས་སྨོན་ལས་གྲུབ་པའི་རོལ་དབྱངས་འཁོར་ཐག་Inner World ནང་སེམས་ཀྱི་འཛམ་གླིང་ཞེས་པ་དེ་དེང་འཛམ་གླིང་ནང་ཏོག་དབྱིབས་ནད་ཡམས་དང་མི་རིགས་དབྱེ་འབྱེད་ཀྱི་དཀའ་ངལ་འཕྲད་བཞིན་པའི་སྐབས་འདིར་ཕན་ཐོགས་ཆེན་པོ་ཡོང་ངེས་ཡིན་པ་ནིའུ་ཛི་ལན་ནང་རོལ་མོའི་སྒྱུ་རྩལ་བ་ཇུ་ལེ་ནི་ཀུ་ནན་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད་པ་རེད། གནས་ཚུལ་རྒྱས་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྐྱོན་གྱིས་མ་གོས་སྐུ་མདོག་དཀར། རྫོགས་སངས་རྒྱས་ཀྱི་དབུ་ལ་བརྒྱན། ཐུགས་རྗེ་ཆེ་གི་ནོར་ལ་སྤྱན་རས་གཟིགས་ལ་ཕྱག་འཚལ། སངས་རྒྱས་ཀུན་གྱི་ བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ལོ་ཕྱི་ལུགས་ལྟར་དགུང་གྲངས་85་ལ་ཕེབས་ཀྱི་ཡོད་པས། སྐུ་ཡི་འཁྲུངས་སྐར་དང་བསྟུན་མགོན་པོ་གང་ཉིད་མཆོག་གི་མཚན་སྔགས་དང་ཐུགས་སྨོན་ལས་གྲུབ་པའི་Inner World འམ་ནང་སེམས་ཀྱི་འཛམ་གླིང་ཞེས་པའི་རོལ་དབྱངས་ཀྱི་འཁོར་ཐག་ཆེས་ཐོག་མ་དེ་འགྲེམས་སྤེལ་ཞུས་གནང་རྒྱུ་རེད་འདུག་རོལ་དབྱངས་ཀྱི་འཁོར་ཐག་དེ་ནིའུ་ཛི་ལན་ནང་གནས་སྡོད་རོལ་མོ་བ་ཇུ་ནེལ་དང་ཁོང་གི་སྐུ་ཟླ་ཨེབ་ར་ཧམ་ཁོ་ནིན་ལགས་གཉིས་ཀྱིས་ཕྱག་རོགས་ཞུས་པའི་ཐོག་བཟོ་སྐྲུན་གནང་བ་ཞིག་ཡིན་འདུག་ལ། Inner World རོལ་དབྱངས་འཁོར་ཐག་དེ་ཡི་ནང་༸གོང་ས་ཏཱ་ལའི་བླ་མ་མཆོག་གི་བྱམས་བརྩེ་དང་ཤེས་པ། སྙིང་སྟོབས། དེ་བཞིན་འགྲོ་བ་མི་ཡི་རིགས་སོགས་དང་འབྲེལ་བའི་བརྗོད་གཞི་ཁག་ཅིག་ཡོད་པའི་གསུང་ཚིག་གི་རོལ་དབྱངས་དུམ་མཚམས་11་ཡོད་པ་དང་། དེ་དང་མཉམ་དུ་བརྗོད་བྱ་འཁོད་པའི་དེབ་ཆུང་ཞིག་ཀྱང་ཡོད་པ་རེད་འདུག་ནིའུ་ཛི་ལན་ནང་བཅའ་བཞུགས་ཇུ་ནེལ་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཁོང་གིས་འཁོར་ཐག་དེ་བཟོ་དགོས་པའི་དམིགས་ཡུལ་གཙོ་བོ་ནི་འགྲོ་བ་མི་རྣམས་སེམས་ངལ་སེལ་ཐབས་སུ་ཡིན་པ་གསུངས་སོང་། The intent of this work is entirely to benefit. The idea came about. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་སྔ་ནིའུ་ཛི་ལན་ནང་མཛད་འཆར་ཞིག་གི་ཐོག་ཆིབས་བསྒྱུར་གནང་སྐབས་ཁོང་ལ་སྒེར་གྱི་མཇལ་ཁ་ཐོབ་པའི་གོ་སྐབས་བྱུང་ཡོད་པ། སྐབས་དེ་དུས་མགོན་པོ་མཆོག་གི་བཀའ་ཆོས་དང་གསུང་ཆོས་ཐོས་པ་དེ་ཡིས་ང་སྒེར་ལ་ཕན་ཐོགས་ཆེན་པོ་བྱུང་བའི་རྗེས། ང་རང་སྤྱི་བཏང་ནས་གཞས་མ་ཞིག་ཡིན་པའི་ཆ་ནས་འཛམ་གླིང་ནང་ད་ལྟ་འགྲོ་བ་མི་རྣམས་སེམས་སྡུག་གི་དཀའ་ངལ་འཕྲད་བཞིན་པ་དེ་ཚོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ཞལ་འདོན་གསུང་དབྱངས་དང་རོལ་དབྱངས་ཟུང་འབྲེལ་གྱིས་ཕབ་སྐྲུན་བྱས་པ་ཡིན་ན་ཕན་ཐོགས་ཆེན་པོ་ཞིག་ཡོང་གི་རེད་བསམ་ནས་ད་རེས་འཁོར་ཐག་དེ་ཕབ་སྐྲུན་བྱས་ཡིན། He gave a beautiful teaching for humanity. ཡང་ཇུ་ནེ་ལགས་ཀྱིས་ཁོང་ལ་འཁོར་ཐག་དེ་བཟོ་སྐྲུན་དང་དེ་ནས་ཕབ་སྐྲུན་བྱེད་རྒྱུའི་ཆེད་ལོ་5་ཙམ་འགོར་ཡོད་ཀྱང་། ད་ལྟ་འཛམ་གླིང་ནང་ཏོག་དབྱིབས་ནད་ཡམས་རྐྱེན་པས་མི་མང་པོ་འདས་གྲོངས་སུ་འགྲོ་བཞིན་ཡོད་པ་དང་། ཨ་མི་རི་ཀའི་ནང་ཆ་མཚོན་ན་མི་རིགས་དབྱེ་འབྱེད་ཀྱི་དཀའ་རྙོག་འཕྲད་བཞིན་པའི་དུས་འདིར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་སྔགས་དང་ཐུགས་སྨོན་ལས་གྲུབ་པའི་རོལ་དབྱངས་ཀྱི་འཁོར་ཐག་དེ་ཡི་འགྲེམས་སྤེལ་བྱེད་རྒྱུའི་དུས་ཚོད་དེ་ནི་དེ་ལས་འཚམས་པ་མེད་པ་དང་། འཁོར་ཐག་དེ་ཐོག་མར་བཟོ་དགོས་པའི་དགོས་འདུན་རྣམས་བསྒྲུབ་རྒྱུའི་རེ་བ་བྱེད་ཀྱི་ཡོད་ཅེས་འགྲེལ་བརྗོད་གནང་སོང་། And also a global pandemic. The profundity of the timing of this work being ready after 5 years really is quite amazing. But I really hope that it fulfills its purpose in helping us. ད་དུང་འོད་སྡེར་འདིའི་ནང་རྒྱ་གར་བའི་སི་ཏཱར་རོལ་དབྱངས་གཏོང་མཁན་རོལ་མོ་བ་ཨ་ནུ་ཤ་ཀ་ཤང་ཀར་ལགས་ཀྱིས་ཀྱང་ཨ་མ་ལགས་ཞེས་པའི་རོལ་དབྱངས་ཤིག་དཀྲོལ་གནང་འདུག་སྤྱི་ཟླ་7་པའི་ཚེས་6་ཉིན་འདོན་སྤེལ་གནང་རྒྱུའི་༸གོང་ས་མཆོག་གི་རོལ་དབྱངས་འཁོར་ཐག་དེ་ཡི་ཡོང་འབབ་རྣམས་ཨ་མི་རི་ཀའི་ཨི་མོ་རི་གཙུག་ལག་སློབ་གྲྭ་ཆེན་མོ་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་མཛད་པའི་སྤྱི་ཚོགས་དང་སེམས་ཚོར། བཟང་སྤྱོད་ཤེས་ཡོན་གོང་འཕེལ་དང་སེམས་དང་སྲོག་གི་ཉམས་ཞིབ་ལས་དོན་སོགས་ཀྱི་ཐད་གནང་གཏན་འཁེལ་ཡོད་པ་རེད་འདུག་བརྙན་པར་སྒྲིག་སྦྱོར་བ་ནོར་བདེ་ལགས་དང་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། རྒྱ་ནག་ནང་ཐང་ཁྲོམ་དཔལ་འབྱོར་རྩོད་གླེང་དེ་ཡིས་སྲིད་འཛིན་ཞི་ཅིན་ཕིང་དང་སྲིད་བློན་ལི་ཁེ་ཆང་གཉིས་བར་འགལ་ཟླ་བྱུང་ཡོད་པ་གསལ་པོར་བཏོན་ཡོད་པ་དཔྱད་བརྗོད་མཁན་ཚོས་གསུངས་ཡོད་པ་རེད། རྡོ་རྗེ་མཚོ་ལགས་ཀྱིས་གནས་ཚུལ་སྙན་སྒྲོན་གནང་གི་རེད། རྒྱ་ནག་གི་གྲོང་ཁྱེར་མང་པོ་ཞིག་ཏུ་རྒྱུན་མཁོའི་ཅ་དངོས་ཆུང་ཙག་རིགས་བཙོངས་ནས་འཚོ་རྟེན་འཚོལ་ཐབས་བྱེད་མཁན་མི་རྣམས་ལ། ནམ་རྒྱུན་སྲིད་གཞུང་གི་གྲོང་སྡེའི་དོ་དམ་ལས་ཁུངས་ཀྱི་མི་སྣས་བཀག་སྡོམ་བྱེད་བཞིན་པ་མ་ཟད། མཚམས་རེ་བཙན་དབང་གིས་གཅར་རྡུང་དྲག་པོ་གཏོང་བའི་བྱ་སྤྱོད་རིགས་ཀྱང་བྱུང་གི་ཡོད་ཀྱང་། ཉེ་སྔོན་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་གིས་ཡོངས་གྲགས་ཐོག་ལས་མེད་མི་མང་གིས་ཐང་ཁྲོམ་བཤམས་ནས་ཡོང་འབབ་འཚོལ་ཐབས་བྱས་ཏེ། དཔལ་འབྱོར་གྱི་དཀའ་ངལ་བསྐྱར་གསོ་ཡོང་ཐབས་ཐོག་སྐུལ་སྤེལ་བྱས་ཡོད་པ་དང་། གྲོང་ཁྱེར་མང་པོ་ཞིག་ཏུ་མི་མང་གིས་ཐང་ཁྲོམ་བཤམས་འགོ་བཙུགས་ཡོད་འདུག་ལ། ཕྱི་ཟླ་6་པའི་ཚེས་1་ཉིན་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་གིས་ཧྲན་ཏུང་ཞིང་ཆེན་གྱི་ཡན་ཐེ་ས་གནས་སུ་སྲང་ལམ་དུ་ཐང་ཁྲོམ་བཤམས་མཁན་མི་མང་ལ་དངོས་སུ་འཚམས་འདྲིར་བསྐྱོད་དེ། བསྟོད་བསྔགས་ཀྱིས་ཐང་ཁྲོམ་དཔལ་འབྱོར་ལ་གཙིགས་འཛིན་བྱེད་ཀྱི་ཡོད་པའི་རྣམ་འགྱུར་བསྟན་ཡོད་པ་རེད། འོན་ཀྱང་རྒྱ་ནག་གི་མི་ལ་ལས་ཐང་ཁྲོམ་བཤམས་པར་དམའ་འབེབས་ཀྱི་ལྟ་སྟངས་འཛིན་གྱི་ཡོད་པ་དང་། རྒྱ་ནག་ནི་འཛམ་གླིང་སྟེང་དཔལ་འབྱོར་ཡར་ཐོན་ཅན་རྒྱལ་ཁབ་ཨང་གཉིས་པ་ཡིན་པས། རྒྱལ་ས་རུ་ཐང་ཁྲོམ་བཤམས་པ་ནི་ངོ་ཚ་ཞིག་ཏུ་ངོས་འཛིན་བྱེད་མཁན་ཡོད་འདུག་ལ། རྒྱ་ནག་གཞུང་འབྲེལ་པེ་ཅིན་ཉིན་རེའི་ཚགས་པར་གྱིས་ཐང་ཁྲོམ་ནི་མི་གཙང་བ་དང་རྣམ་པ་མི་མཛེས་པ་ཞིག་ཡིན་ཚུལ་སོགས་སྐྱོན་སྣ་མང་ཞིག་བཏོན་ཡོད་པ་དང་། དེའི་རྗེས་རྒྱ་ནག་གི་འབྲེལ་ཡོད་སྡེ་ཁག་གིས་པེ་ཅིན་གྱི་སྲང་ལམ་ཁག་ཏུ་ལས་མེད་མི་མང་གིས་ཅ་དངོས་ཆུང་ཙག་རིགས་བཙོང་མཁན་དེ་རིགས་བཀག་སྡོམ་བྱེད་འགོ་བཙུགས་ཡོད་འདུག་ཏོག་དབྱིབས་རིམས་ནད་ཀྱི་རྐྱེན་གྱིས་རྒྱ་ནག་ནང་ལས་མེད་དུ་གྱུར་བའི་མི་གྲངས་བརྒྱ་ཆའི་6་ཙམ་བྱུང་ཡོད་པ་གཞུང་འབྲེལ་གྱིས་ཁྱབ་བསྒྲགས་བྱས་ཡོད་ཀྱང་། འབྲེལ་ཡོད་གནས་ཚུལ་ཡོང་ཁུངས་གཞན་ནས་ལས་མེད་ཀྱི་གྲངས་ཀས་བརྒྱ་ཆའི་20་ཟིན་ཡོད་པའི་ཚོད་དཔག་བྱས་འདུག་ད་ལྟ་ཨ་རིར་བཞུགས་ཡོད་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་ཟུར་པ་དང་བོད་དང་རྒྱ་ནག་གི་གནད་དོན་དབྱེ་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས། རྒྱ་ནག་ནང་ལ་ཡང་ཏོག་དབྱིབས་ནད་ཡམས་བྱུང་ད་དཀའ་ངལ་མང་པོ་བྱུང་བའི་ནང་ནས། ད་དཔལ་འབྱོར་དཀའ་ངལ་དང་མིའི་ལས་ཀ་ཤོར་བའི་དཀའ་ངལ་ཆེན་པོ་ཡོད་རེད་པ། འོ་དེ་འདྲ་ཡིན་དུས་ལི་ཁེ་ཆང་གིས་སྲིད་བློན་གྱིས་བསམ་བློ་དེ་ག་རེ་བཏོན་པ་རེད་ཟེར་ན། ད་ང་ཚོ་ཐང་ཁྲོམ་སྟོན་ཡག་གི་ལམ་ལུགས་དེ་བཟོ་དགོས་འདུག་ཟེར་གྱི། ད་དེ་དངོས་གནས་བྱས་ན་སྲིད་བློན་གྱིས་བཤད་པའི་སྐད་ཆ་རེད་པ། དངོས་གནས་བྱས་ན་ཞེ་པོ་ཅིག་མཐོང་ཆེན་པོ་བཞག་དགོས་རེད་དེ། ལམ་སང་ད་ག་ད་དུང་པེ་ཅིན་ཉིན་རེའི་ཚགས་པར་ནང་ལོགས་ལ་ཨ་ནི་པེ་ཅིན་གྲོང་ཁྱེར་ནང་ལ་ཐང་ཁྲོམ་སྟོན་ཡག་དེ་འོས་འཚམ་མི་འདུག་ཟེར་ལབ་པ་རེད། ད་འདི་ག་རེ་ཟེར་དགོས་རེད་ཟེར་ན། ད་སྲིད་བློན་གྱིས་འདི་འདྲས་བཤད་པ་ཡིན་ནའི་ལམ་སང་པེ་ཅིན་ཉིན་རེའི་ཚགས་པར་ནང་འདི་འདྲས་ལབ་ཡོང་དུས། འདི་འདྲས་ཅིག་གིས་ད་སྲིད་བློན་ལ་ཡ་འདི་འདྲས་ལབ་ཐུབ་ཡག་འདི་ད་བཀའ་བཏང་མཁན་ཟེར་ནའི་མི་འདུག་འདི་འདྲས་ནུས་པ་ཡོད་མི་དེ་གཅིག་ལས་ཡོད་མ་རེད་ཟེར་དགོས་རེད། ད་གཅིག་ལས་ཡོད་མ་རེད་ཟེར་དུས་སུ་རེད་ཟེར་ན་ཞི་ཅིན་ཕིང་ཟེར་དགོས་རེད། འདིའི་ཐོག་ནས་ལི་ཁེ་ཆང་བསམ་བཏང་སྟངས་དང་དེ་ཞི་ཅིན་ཕིང་བསམ་བཏང་སྟངས་བར་ལ་འགལ་བ་ཡོད་རེད། བྱས་ཙང་། ཉེ་སྔོན་སྲིད་བློན་ལི་ཁེ་ཆང་གིས་རྒྱ་ནག་གི་མི་འབོར་སྤྱིའི་བརྒྱ་ཆའི་43་ཙམ་གྱི་ཟླ་རེའི་ཡོང་འབབ་རྒྱ་ནག་གི་སྒོར་མོ་1000་ཙམ་ཡིན་པ་དང་། དེ་ཙམ་གྱིས་རྒྱ་ནག་གི་གྲོང་ཁྱེར་ཁག་ཏུ་འཚོ་གནས་བྱེད་ཐུབ་མེད་པའི་སྐོར་འགྲེལ་བརྗོད་བྱས་ཡོད་པ་དང་། དེས་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་མི་མང་དབུལ་ཕོངས་ལས་ཐར་ཡོད་ཟེར་བ་དེ་དངོས་ཡོད་གནས་ཚུལ་མིན་པ་གསལ་འདོན་བྱས་ཡོད་པ་རེད། ད་འདི་ལབ་དུས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ནམ་རྒྱུན་ཞི་ཅིན་ཕིང་གིས་ད་གང་ལྟར་2020་ལོ་དེ་ཨ་ནི་རྦད་དེ་མི་མང་ད་དབུལ་པོ་ནས་ཨ་ནི་ཕྱུག་པོ་ཆགས་ཡག་དུས་ཚོད་ཡིན་ཞེས་ཁྱབ་བསྒྲགས་ཞེ་པོ་བྱེད་ཀྱི་ཡོད་རེད་པ། འོ་འདི་ད་ལྟ་འགལ་བ་ཆེན་པོ་སོང་ཙང་། ཨ་ནི་ཇོའུ་ཧྲི་ཟེར་ཡག་གི་དུས་དེབ་དེ་ནང་ལ་ཨ་ནི་ཞི་ཅིན་ཕིང་གིས་སྔོན་མ་རྩོམ་ཡིག་རྙིང་པ་ཞིག་སྤེལ་བྱས། དོན་དག་ར་བ་འདི་ད་རྦད་ཨ་ནི་ཞི་ཅིན་ཕིང་གི་འགོ་ཁྲིད་འོག་ལ་ཡ་ད་མི་མང་གི་འཚོ་བ་ཡར་རྒྱས་ཕྱིན་པ་དང་ཞེ་པོ་ཅིག་ཡོད་ཞེས་ལབ་པ་རེད། འདི་ལབ་པ་འདིའི་ཐོག་ནས་ཨ་ནི་ཁོ་གཉིས་གཉིས་བར་ལ་ཡ་ མ་འཆམ་པ་འདུག་ཟེར་ལབ་ཀྱི་ཡོད་རེད། དེང་སྐབས་རྒྱ་ནག་གི་སྤྱི་ཚོགས་དྲ་ལམ་ཁག་ཏུ་སྲིད་བློན་ལི་ཁི་ཆང་གིས་མི་མང་གི་དཀའ་ངལ་གནས་སྟངས་དངོས་དྲང་བོར་བཤད་ཐུབ་ཡོད་པས། དེ་ནི་རྗེས་སུ་ཡི་རང་བྱ་ཡུལ་ཞིག་ཡིན་ལུགས་ཀྱི་བསྟོད་བསྔགས་བྱེད་མཁན་བྱུང་བཞིན་ཡོད་པ་རེད། འཛམ་གླིང་ནང་རྒྱ་ནག་ལ་དོགས་ཟོན་དང་ཡིད་ཆེས་བྱེད་མཁན་ཇེ་ཉུང་དུ་འགྲོ་བཞིན་པ་དང་། དེ་བཞིན་རྒྱ་དཀར་ནག་གཉིས་ཀྱི་ས་མཚམས་རྩོད་རྙོག་འགྲོ་བཞིན་པའི་སྐབས་འདིར། རྒྱ་གར་གྱི་ཚན་རིག་པ་ཞིག་གིས་བོད་དེ་རང་བཙན་གྱི་རྒྱལ་ཁབ་ཞིག་ཏུ་ངོས་འཛིན་བྱེད་དགོས་པ་གསུངས་གནང་འདུག་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གནས་ཚུལ་སྙན་སྒྲོན་གནང་གི་རེད། འཛམ་བུ་གླིང་སྤྱི་ཡོངས་ཀྱིས་རྒྱ་ནག་ལ་ཏོག་དབྱིབས་ནད་ཡམས་དང་འབྲེལ་བ་ཡོད་པའི་གནས་ཚུལ་སྦས་གསང་བྱེད་ཀྱི་ཡོད་པའི་སྐྱོན་བརྗོད་བསྟུད་མར་བྱེད་བཞིན་ཡོད་པ་དང་། རྒྱ་ནག་གི་སྟོབས་ཤུགས་འདི་དག་འཛམ་གླིང་ཁྱོན་ཡོངས་ལ་རྒྱ་སྐྱེད་གཏོང་ཐབས་བྱེད་ཀྱི་ཡོད་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པའི་སྐབས་འདིར། རྒྱ་གར་གྱི་N.S. Venkataraman ཞུ་བའི་རྫས་འགྱུར་ཚན་རིག་པ་ཞིག་གིས་བོད་དང་ཐེ་ཝན་འདི་ཉིད་རང་བཙན་གྱི་རྒྱལ་ཁབ་ཅིག་ལ་ངོས་འཛིན་ཞུ་དགོས་ཀྱི་རེད་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། I clearly recognize that China has got expansionist policies, which is not good for the world. རྒྱ་ནག་གིས་མངའ་དབང་རྒྱ་སྐྱེད་གཏོང་ཐབས་ཀྱི་སྲིད་བྱུས་འཛིན་གྱི་ཡོད་པ་ངས་ཤེས་ཀྱི་འདུག་ལ། འདི་ནི་འཛམ་བུ་གླིང་ལ་ཡག་རྟགས་ཤིག་མ་རེད། རྒྱ་ནག་གིས་ཁོང་རྒྱལ་དག་འབུད་མི་འོས་པའི་སྒོ་ནས་བོད་འདི་ལོ་ངོ་བཅུ་ཕྲག་མང་པོའི་གོང་ནས་བདག་བཟུང་བྱས་ཡོད་པ་རེད་ཅེས་གསུངས་ཀྱི་འདུག། Tibet is a very peaceful country with the Buddhist philosophy at the top, and they have been offended, and world has remained silent. བོད་འདི་ཞི་བདེ་ལ་དགའ་བའི་རྒྱལ་ཁབ་ཅིག་རེད། རྒྱ་ནག་གིས་མུ་མཐུད་བདག་བཟུང་བྱས་པར་རྒྱ་གར་ཐེ་བའི་འཛམ་གླིང་ཡོངས་རྫོགས་ཁ་བཙུམ་ནས་སྡོད་ཐབས་མེད་པ་ཞིག་རེད་གསུང་གི་འདུག། I find lot of similarities between today's Chinese government and that of the Hitler's Germany during the, which resulted in the Second World War. ངས་ད་ལྟའི་རྒྱ་ནག་གཞུང་འདི་དང་དམག་ཆེན་གཉིས་པའི་རྩ་བར་ཐུག་ས་ཧིޓ་ལར་གྱི་འཇར་མན་གཉིས་ཀྱི་བྱེད་ཕྱོགས་དེ་ཚོ་འདྲ་པོ་མཐོང་གི་འདུག། བྱས་ཙང་བོད་འདི་རང་བཙན་གྱི་རྒྱལ་ཁབ་ཏུ་ངོས་འཛིན་བྱས་པ་ཡིན་ན། རྒྱ་ནག་ལ་འཛམ་གླིང་ངོས་ནས་སློབ་གསོ་ཡག་པོ་ཞིག་དང་འཛམ་གླིང་སྤྱི་ཡི་བསམ་ཚུལ་ཇི་ཡོད་ཚིག་ཐག་ཆོད་པོའི་ཐོག་ནས་བསྟན་ཐུབ་རྒྱུ་ཡིན་ཡང་། ད་ལྟ་དེ་འདྲ་བྱུང་ཡོད་མ་རེད་ཅེས་གསུང་གི་འདུག། ཁོང་གིས་རེ་འདུན་འདི་འདྲའི་རྩོམ་ཤོག་ཅིག་སྤེལ་བའི་དུས་སྐབས་དང་སྟབས་འཁེལ་བ་ཞིག་ལ། 2020ཕྱི་ཟླ་5པའི་ཚེས་19ཉིན་ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་སི་ཀོཊ་པེ་རི་མཆོག་གིས། གྲོས་ཚོགས་འོག་མའི་ནང་HR6948ཅན་གྱི་གྲོས་འཆར་འོག་ཨ་མི་རི་ཀའི་སྲིད་འཛིན་གྱིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དབང་འཛིན་འོག་ཏུ་ཡོད་པའི་བོད་རང་སྐྱོང་ལྗོངས་འདི་རང་བཙན་གྱི་རྒྱལ་ཁབ་ཏུ་ངོས་འཛིན་གནང་དགོས་པའི་ཁྲིམས་ཡིག་གྲོས་འཆར་བཏོན་ཞིང་། ཁྲིམས་འཆར་འདི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་ནང་དུ་བསྣམས་ཟིན་པ་ཞིག་ཡིན་པ་རེད། འོན་ཀྱང་བོད་ཀྱི་དབུས་གཞོན་ནུ་ལྷན་ཚོགས་དང་བོད་རང་བཙན་སློབ་ཕྲུག་ཚོགས་པས། ཨ་རིའི་ཁྲིམས་འཆར་འདིའི་ནང་བོད་རང་སྐྱོང་ལྗོངས་ཟེར་བའི་བོད་ལ་འགྲེལ་ཚུལ་འདི་བོད་ཆོལ་ཁ་གསུམ་ཡོངས་རྫོགས་ལ་ཁྱབ་པ་གནང་དགོས་པའི་རེ་འདུན་བཏོན་ཡོད་པ་རེད། ཕྱོགས་གཞན་ནས་གནད་དོན་དབྱེ་ཞིབ་པས་ཨ་མི་རི་ཀའི་ཁྲིམས་འཆར་བཏོན་པ་ཙམ་གྱིས་རྒྱ་ནག་ལ་ཆབ་སྲིད་ཀྱི་བརྡ་ལན་ཡག་པོ་ཞིག་གནང་ཡོད་པ་ཡིན་ཡང་། I think it is extremely unlikely that this bill will advance much further. ཁྲིམས་འཆར་འདི་མུ་མཐུད་མདུན་སྐྱོད་བྱེད་ཐུབ་རྒྱུ་ཁག་པོ་ཆགས་ཀྱི་རེད་ཅེས་དང་། Today, U.S.-China relations are some of the worst that དེང་སང་ཨ་རི་དང་རྒྱ་ནག་དབར་ལོ་ངོ་བཅུ་ཕྲག་འགའ་ཤས་ནང་གི་འབྲེལ་ལམ་སྡུག་ཤོས་སུ་སླེབས་ཡོད་སྟབས། བོད་ལ་རང་བཙན་ངོས་འཛིན་གྱི་ཁྲིམས་འཆར་འདི་འདྲ་ཞིག་བཏོན་པ་རེད་ཅེས་རྒྱུ་མཚན་དུ་འགྲེལ་བརྗོད་གནང་གི་འདུག། I think a more effective U.S. approach would be to implement the 2019 legislation by having ཨ་མི་རི་ཀའི་ཕྱོགས་ནས་ནུས་པ་ལྡན་པའི་ལས་དོན་བྱེད་ཕྱོགས་གཅིག་ནི། ཕྱི་ལོ་2019ལོའི་བོད་དོན་རྒྱབ་སྐྱོར་གྱི་ཁྲིམས་ཡིག་འདི་དངོས་ཐོག་དོན་འཁྱོལ་བྱུང་ཐུབ་ན། འདི་ཕན་ནུས་ལྡན་པ་ཞིག་ཡོང་གི་རེད་གསུང་གི་འདུག། I mean, even Speaker Nancy Pelosi, who's a very strong supporter of Tibet, ཁྲིམས་ཡིག་འདིའི་ཐོག་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་མཆོག་དང་། གྲོས་ཚོགས་གོང་མའི་ནང་སྤྱི་མཐུན་ཆབ་སྲིད་ཚོགས་པའི་འཐུས་མི་མིཆ་མེག་ཀོ་ནལ་རྣམ་གཉིས་ཀྱིས་ངོས་ལེན་ཞུ་མདོག་ཁ་པོ་ཞིག་མཐོང་གི་མི་འདུག། ཨ་རིས་བོད་འདི་རང་བཙན་གྱི་རྒྱལ་ཁབ་ཏུ་ངོས་འཛིན་བྱས་པ་ཡིན་ན། རྒྱ་ནག་ལ་སུན་སྣང་གཅིག་དང་ཨ་རི་ལ་ཚུར་རྒོལ་ཤུགས་དྲག་ཡོང་གཞི་གཅིག་ལས་གཞན་ཕན་ཐོགས་ཡོད་མ་རེད་གསུང་གི་འདུག། རྒྱ་གར་གྱི་རྩོམ་སྒྲིག་པ་ཝེན་ཀ་ཊ་ར་མན་ལགས་ཀྱིས། བོད་འདི་རང་བཙན་གྱི་རྒྱལ་ཁབ་ཏུ་ངོས་འཛིན་བྱེད་རྒྱུར་རྒྱ་གར་གྱི་སྲིད་བློན་མོ་དི་མཆོག་དང་། ཨ་རིའི་སྲིད་འཛིན་ཊ꯭ރམ་རྣམ་གཉིས་ལ་ནུས་པ་འདང་ངེས་ཡོད་ཀྱང་། ཚོང་དོན་གྱི་ཐོག་ནས་འགོག་རྐྱེན་ཞིག་འཕྲད་སྲིད་པས། འདིའི་ཐད་བོད་མི་རང་ཉིད་ཀྱི་དུས་ཚོད་ཆུད་ཟོས་སུ་མ་གཏོང་བར་ཤུགས་རྒྱག་དགོས་པས། བོད་ཕྱི་ཕྱོགས་སུ་མི་རབས་བརྗེ་སྒྱུར་ཡོང་གི་ཡོད་པས། དུས་ཚོད་ཉུང་ཉུང་ལས་མེད་པའི་དཀའ་ངལ་ཆགས་ཡོད་པ་འགྲེལ་བརྗོད་གནང་གི་འདུག། Possibly one way of doing it is the Buddhists should see a feeling of solidarity with this Dalai Lama, with the Tibet, and they should start the beginning of the fight. རྒྱ་གར་གྱི་N.S. Venkataraman ཞུ་བའི་རྩོམ་སྒྲིག་པ་ཁོང་གིས། བོད་ཀྱི་གནད་དོན་ཐོག་དང་ལྷག་པར་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཞུ་མཁན་མང་དག་ཞིག་ཡོད་པའི་ཆ་ནས། ནང་པའི་རྒྱལ་ཁབ་ཚོའི་ངོས་ནས་བོད་ཀྱི་གནད་དོན་ཐོག་ལ་རྒྱབ་སྐྱོར་འཚོལ་ཐབས་དགོས་པ་འགྲེལ་བརྗོད་གནང་གི་འདུག། བརྙན་པར་སྒྲིག་སྦྱོར་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ཐེངས་འདིའི་སྲོལ་རྒྱུན་དང་དེང་དུས་གཞས་སྣ་གཟིགས་འབུལ་ཞུ་རྒྱུའི་ལས་རིམ་ནང་། གླུ་མ་གངས་དཀར་མཚོ་ལགས་ཀྱིས་བཏང་གནང་བའི་མི་ཚེ་ཞེས་པའི་གླུ་གཞས་དེ་གཟིགས་འབུལ་ཞུས་པའི་རྗེས། བདུན་ཕྲག་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་མཇུག་སྒྲིལ་ཞུ་ཡས་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ།